Welcome back to Deep Platform. Please subscribe. འོ་ད་རྗེ་རིན་པོ་ཆེ་གི་བྱིན་ཅན་གྱི་གནས་དེ་རེད། བྱིན་ཅན་གྱི་གནས་དེ་རྗེ་རིན་པོ་ཆེའི་བཞུགས་ས་དེ་དེ། རྗེ་རིན་པོ་ཆེའི་བྱིན་ཅན་གྱི་སྒྲུབ་ཕུག་དེ་དེ་རེད། གསང་སྔགས་འདི་དེ་དེ། བྱིན་ཅན་གྱི་རང་ཤུགས་རེད། རི་ཁོ་རུ་མེད། དུས་སུ་པའི་བྱིན་ཅན་གྱི་རང་ཤུགས་རེད་དེ། རྡོ་རྗེ་འཇིགས་བྱེད་ཀྱི་རང་ཤུགས་དུས། རི་ཁོ་རུ། རྡོ་རྗེ་འཇིགས་བྱེད་ལྷ་13་རང་ཤུགས། དེ་ནས་ཕེབས་བྱུང་། བ་སྒྲུབ་ཕུག་དེ་འདྲ་ཆུང་ཆུང་དེ་འདྲ་ཡོད་ད་ལ། དེའི་རྒྱུད་རྐྱང་རྐྱང་ལ་སློབ་མ་200་གི་སྒྲུབ་ཕུག་ཡོད་ཟེར་བ། སློབ་མ་200་གི་སྒྲུབ་ཕུག་དེ་མདོ་ཁང་རེད། མདོ་ཁང་། རྗེ་བཙུན་མདོ་ཁང་། གཞུག་གུ་ལ་ཡ། རིག་གནས་གསར་བརྗེ་ཆེན་མོའི་སྐབས་ལ་ཉམས་རྒུད་བྱུང་ནས་ཡར་ཞིག་གསོ་བྱས་པ་རེད། ཁོ་རའི་རྩིག་པ་དེ་མང་ཆེ་བ་རྙིང་པ་དེ་ཡོད་རེད། དེ་རང་དེ་གཞུག་ཏུ་གསར་པ་རྒྱབ་རྒྱུ་རེད་བ། དེ་དུ་བ་དེ་རྩིག་པ་རྙིང་པ་དེ་འདི་གང་ལ་རྩིག་པ་དེ་གསར་པ་རྒྱབ་རྒྱུ་རེད། འདི་མདོ་ཁང་རེད། རྗེ་བཙུན་མདོ་ཁང་ཅིག་ཡོད་ཟེར་འདུག་བ། ད་རྗེ་རིན་པོ་ཆེ་འཇིགས་བྱེད་བསྙེན་པ་བཞུགས་ས་ལྟེ་བ་དེ་དེ་ན་མཇལ་རྒྱུ་རེད། ནས་ང་ཚོ་གཙོ་བོ་དེ་སྟེང་འོག་དེ་མཇལ་བ་རེད། གསལ་བཤད་ཡག་པོ་ཅིག་ཉན་ཤོག་ཨ། ཚུར་ཚུར་ཤོག་ནས་ཚུར་ཚུར་ཤོག་ཨོ་ཡ། ད་རྗེ་རིན་པོ་ཆེ་གི་གོང་ཁ་ཆུ་ཀླུང་ལ་བཞུགས། རྗེ་རིན་པོ་ཆེ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཁྱེད་རང་འཇིགས་བྱེད་བསྙེན་པ་བཞུགས་ཟེར། རྗེ་བཙུན་འཇམ་པའི་དབྱངས་ལུང་བསྟན་མཛད་རུང་ཨ། རྗེ་རིན་པོ་ཆེ་རྗེ་བཙུན་འཇམ་པའི་དབྱངས་བཀའ་སྒྲུབ་བྱེད་ཅིང་། རྗེ་རིན་པོ་ཆེ་འོ་ཁ་རྗེས་སུ་ལ་ཕེབས་རུང་ཨ། འོ་དེ་སྒྲུབ་ཕུག་ནས་གནས་དེ་རེད་མིན་ལ། སྨིན་ལུང་རྗེས་སུ་ཕུག་འོ་ཟེར་རེད། རྗེས་སུ་ཕུག་རྗེ་རིན་པོ་ཆེ་གི་འཇིགས་བྱེད་བསྙེན་པ་བཞུགས་ས་རེད། ད་རྗེ་རིན་པོ་ཆེ་འཇིགས་བྱེད་ཀྱི་སྒྲུབ་ཕུག་དེ་དེ་ན་ཡོད་རེད། འཇིགས་བྱེད་འཇའ་རང་བཞུགས་དེ་འོ་དེ་ན་མཇལ་རྒྱུ་རེད། རྗེ་རིན་པོ་ཆེ་དེ་རྡོ་རྗེ་འཇིགས་བྱེད་ཀྱི་མཚམས་བཞུགས་གནང་རུང་འཇིགས་བྱེད་ལྷ་13་གི་ལྷ་13་བདག་འཇུག་རྒྱུན་མ་ཆད་པ་ད། རྗེ་རིན་པོ་ཆེས་གསུངས་གནང་རུང་ཉི་མ་རེ་བདག་འཇུག་ལྷ་13་བདག་འཇུག་རྒྱུན་མ་ཆད་པ་གནང་། རྗེ་རིན་པོ་ཆེ་འཇིགས་བྱེད་བསྙེན་པ་བཞུགས་དེ་འདྲ་གནང་དུས། རྗེ་རིན་པོ་ཆེ་ལ་རྡོ་རྗེ་འཇིགས་བྱེད་དངོས་ཀྱི་ཞལ་གཟིགས་པ་རེད། འོ་དེ་གནས་དེ་རེད། རྡོ་རྗེ་འཇིགས་བྱེད་ལྷ་13་གི་ཞལ་གཟིགས། རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་པ་རེད། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ཀར་ཤེས་རབ་རལ་གྲི་རིན་པོ་ཆེ་ཐོག་ཁ་ལ་ཕོག་ཁོང་གི་སློབ་མ་ལ་འཆི་མེད་ཚེ་ཡི་བདུད་རྩི་ཐོན་གནང་བ་རེད། འོ་དེ་གནས་དེ་རེད། ཨ་ནི་གནས་དེ་ལ་རྒྱ་གར་གྱི་རྒྱན་དྲུག་12་ཀྱི་རྒྱ་གར་གྱི་གྲུབ་ཆེན་80་ཡོད་རེད་བ། དེ་ཚོ་གི་ཞལ་གཟིགས་བྱུང་ས་གི་གནས་དེ་རེད། ད་ང་རང་ཚོ་རྗེ་རིན་པོ་ཆེའི་གསང་བའི་རྣམ་ཐར་ནང་ན་ལོ་རྒྱུས་ཚིག་དེ་འདྲ་ཅིག་ཡོད་རེད། བཅོམ་ལྡན་རྡོ་རྗེ་འཇིགས་བྱེད་རྭ་ཅན་ནས། ཤེས་བྱ་ཡོངས་སུ་རྫོགས་པའི་སྐུ་མཆོག་བྱུང་། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། འཇམ་པའི་དབྱངས་དང་རྗེ་བཙུན་བླ་མ་ཡི། ཐུགས་ཀར་ཤེས་རབ་རལ་གྲི་དྲན་པ་བཞུགས། ཟག་མེད་མཁའ་ནས་ཆོས་ཀྱི་བདུད་རྩི་འཁྲུངས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་ཟེར་འདུག་ཨ། འཇིགས་བྱེད་ཀྱི་མཚམས་བཞུགས་ནས་ཨ་ནི་རྗེ་རིན་པོ་ཆེ་ད་དེ་འདྲ་དེ་འདྲ་ཞལ་གཟིགས་བྱུང་རེད་གསུངས་རེད། འོ་དེ་གནས་དེ་རེད། ད་འཇིགས་བྱེད་ཀྱི་ཞལ་དེ་དེ་རེད། ཞལ། ཞལ་ཟེར་ན་ང་ཚོ་ཁ་ཟེར་དགོས་རེད་བ། ཁ་ཞལ། ལྗགས་ཟེར་ན་ལྕེ་ལེ་ཟེར་རེད་བ། འོ་དེའི་འོག་ལ་བཞུགས་རེད། ལྕེ་ལེ་དེ་དེ་ན་མཇལ་རྒྱུ་རེད། འདི་ནས་འཇིགས་བྱེད་ཀྱི་སྤྱན་གྱི་ག་རེ་རེད་ཟེར་ན་སྤྱན་གྱི་དེ་རེད། སྤྱན་གྱི་དེ་རེད་དེ། དེ་བྲག་མ་གོ་དེ་ཟེར་འདུག་ཨ། དེ་སྤྱན་གྱི་དེ་རེད། རྡོ་རྗེ་འཇིགས་བྱེད་སྤྱན། སྤྱན་གཡོན་པ་དེ་དེ་རེད། སྤྱན་གཡས་པ་དེ་དེ་ན་བྲག་ཧྲབ་ཧྲབ་ཅིག་འདུག་ཨ། དེ་བྲག་ཧྲབ་ཧྲབ་ཅིག་འདུག་ཨ། འོ་དེ་དེ་རེད། འོ་དེ་རེད། ད་འཇིགས་བྱེད་ཀྱི་ཞལ་རེད་དེ། འཇིགས་བྱེད་ཀྱི་ཞལ། འོ་དོ་སེ་ཞལ། དེ་རྒྱལ་མཚན་བཙུགས་ས་འདི་ཁ་ཕྱོགས་དུ་མི་འདུག་ཨ། དེ་རླུང་རྟ་སྔོན་པོ་ནང་སུ་རྒྱབ་ས་ཅིག་འདུག་ཨ། འོ་དེ་རྩྭ་མང་པོ་ཅིག་ནང་སུ་མ་ལོང་འདུག་ཨ། དེ་བྱས་ཏེ་འཇིགས་བྱེད་ཀྱི་སྣ་ཁུང་དེ་རེད། ནི་སྣ་ཁུང་དེ་རེད། དེ་འཇིགས་བྱེད་ཀྱི་ཁ་རེད། དེ་འཇིགས་བྱེད་ཀྱི་ཁ། ད་འཇིགས་བྱེད་ཀྱི་རྭ་ཅོ་འདུག་ཨ། རྭ་ཅོ་གཅིག་རྭ་ཅོ་གཅིག་དེ་རེད། དེ་གཞུང་དེ་རེད། དེ་གཞུང་དེ་རེད། དེ་རྭ་ཅོ་གཅིག་འོ་དེ་རེད། དེ་གཞུང་དེ་རེད། རྭ་གཉིས་འོ་འདུག་སེ་རེད། འོ་ཡ། འཇིགས་བྱེད་ལྷ་13་གི་འོ་ད་རང་ཤོད་ཡོད། རང་ཤོད་ཡོད་ཟེར། འཇིགས་བྱེད་ཀྱི་ཞལ་རང་ཤོད་དེ་དེ་རེད། ད་ནི་མ་ཆ་ཚང་དེ་མ་འཇིགས་བྱེད་ཀྱི་སྐུ་ལུས་རེད། འོ་དེ་རེད། ད་རྗེ་རིན་པོ་ཆེ་གི་འཇིགས་བྱེད་ཀྱི་མཚམས་བཞུགས་སའི་སྒྲུབ་ཕུག་རྩ་ཆེན་པོ་ཅིག་རེད་ཟེར། སྒྲུབ་ཕུག་དེ་དེ་རེད། འོ་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གསུང་། ལ་ར་བླ་མ་བརྒྱུད་པའི་རྣམ་ཐར། འོ་དེ་ནི་ང་རང་ཚོ་རྣམ་ཐར་དད་པའི་སྙིང་པོ་དེ་ཚོ་ནང་གསུངས་ཡོད་རེད། ད་འདིའི་རྒྱུད་ལ་རྗེ་རིན་པོ་ཆེ་སློབ་མ་200་ལྷག་གི་ནི་སྒྲུབ་ཕུག་མཇལ་རྒྱུ་ཡོད་གསུངས་པ་རེད། འོ་དེ་ནས་དེ་འདྲ་མཇལ་རྒྱུ་ཡོད་རེད། ད་ཁྱེད་རང་ཚོ་དེ་ནས་ཚེ་འཕེལ། སློབ་མ་200་ལ་ཆོས་གསུངས་རེད་ཟེར་ནས་བསྐུལ་ཡོད་རེད་བ། སློབ་མ་200་ལ་རྗེ་རིན་པོ་ཆེས་ཆོས་གསུངས་པ་དང་བསྐུལ་རེད་བ། འོ་དེ་རྗེ་རིན་པོ་ཆེའི་བཞུགས་ཁྲི་དེ་དེ་རེད། སློབ་མ་200་ད་དེ་ན་ཡར་དུ་བཞུགས་ཅིག་ཅིག་རྗེ་རིན་པོ་ཆེ་དེར་བཞུགས་ཅིག་ནི་མ་ཆོས་གསུངས་གནང་ཡིན་གསུངས་རེད། འོ་ད་སློབ་མ་200་ལ་ཆོས་གསུངས་བཞུགས་ཁྲི་ཅིག་རེད། རྗེ་རིན་པོ་ཆེ་རྣམ་ཐར་ཆེན་མོ་ནང་ཡོད་རེད་བ། དེ་རེད། རྗེ་རིན་པོ་ཆེ་ཁྲི་དེའི་སྟེང་ནས་ཆོས་གསུངས། དེ་ནས་རྗེ་རིན་པོ་ཆེ་ཚེ་བོད་ནང་བར་བ་བཞུགས་ཁྲི་བ་ནས་ཚེ་བོད་འོང་དུས་དེ། སྟོད་མ་60་མ་གི་རང་ཤོད་ཡིན་གསུངས་རེད། 60་ཟེར་ན་ཧ་གོ་རེད་བ། སྟོད་མ་60་མ། ཨ་དེ་རེད། དེ་མིག་ཡག་པོ་ཅིག་ལྟོས་དང་། དེ་ནི་ཟུར་གསུམ་ཅིག་ཡོད་རེད། དེ་ཟུར་གསུམ་གྱི་མིག་དེ་དང་། ཟུར་གསུམ་ཅིག་ཡོད་རེད་དེ། ཨ་དེ་རེད། ཟུར་གསུམ། དེ་མ་60་རང་ཆོད་ཆགས་པ་ཡིན་གསུངས་པ་རེད། ཨ་ད་དེ་རེད། རྗེ་རིན་པོ་ཆེའི་བཞུགས་ཁྲི། ཨ་ད་དེ་འདྲ་དེ་འདྲ་རེད། རྗེ་འཇིགས་བྱེད་རྭ་ཅན་པ། རྭ་ཅན་གཞུང་དེ་རེད་དེ། རྭ་ཆུང་། རྭ་ཅན་དེ་རེད་དེ། འདི་འཇིགས་བྱེད་ཀྱི་སྤྱན་གཅིག་བྱས་བྱས། སྤྱན་གཅིག་དེ་གྲ་རབ་རབ་དེ་རེད་དེ། དེ་གྲ་རབ་རབ། ཨ་དེ་རེད། ད་འཇིགས་བྱེད་ཀྱི་ཞལ་དེ་བྱས། ད་དེ་སྒྲུབ་ཕུག་དེ་ནས་ཡར་འཛུལ། ང་ཚོ་སྨོན་ལམ་བརྒྱབ་ན། མཆོག་ཐུན་མོང་དངོས་གྲུབ་བརྙེས་པ་ཐེ་ཚོམ་མེད་གསུངས་པ་རེད། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་རྣམས། ཐོས་པ་ཀུན་གྱི་ཆོས་ཀྱི་རྡོ་རྗེ་སྟེ། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་འདི། བདེ་བླག་ཉིད་དུ་འབྱོན་པར་བྱིན་གྱིས་རློབས་གསུངས་པ། འོ་དེ་གནས་དེ་དེ་རེད། འོ་ད་ཁྱེད་རང་ཚོ་སྨོན་ལམ་ཡག་པོ་རྒྱོབ་དང་། རྗེ་རིན་པོ་ཆེ་འཇིགས་བྱེད་ཀྱི་གནས། འཇིགས་བྱེད་ཀྱི་རང་ཤུགས་ཡོད་རེད། འཇིགས་བྱེད་རང་ཤུགས་ཡོད་རེད་ཟེར། ད་དེ་རེད། ཆུ་དེ། ཆུ་དེ་ག་རེ་རེད་ཟེར་ན། ཡ་མ་རཱ་ཛ་ཆུ་ཡིན་ཟེར། ཡ་མ་རཱ་ཛ། ཡ་མ་རཱ་ཛ་ཧ་གོ་རེད་བ། ཧ་གོ། འོ་ཡ་མ་རཱ་ཛ་གི་གནས་ཆུ་ཡིན་ཟེར། འོ་ཡ་མ་རཱ་ཛ་ས་ཏུ་མེ་ཡ་མེ་ནུ་ར་ནུ་ར་ནུ་ར་ཡ་ཡ་ཡ་ཅེ་ཡ་ཅེ་ན་ན་ན་ར་ཧོང་ཧོང་ཕེ་ཕེ་སོ་བ་སོ་ར་བ། འཇིགས་བྱེད་ཡ་མ་རཱ་ཛ་གི་ཆུ་ཡིན་གསུངས། ཆུ་དེ་སྒྲུབ་ཆུ་དེ་རྩ་ཆེན་ཡིན་གསུངས་པ་རེད། འོ་དེ་ད་འདི་ནས་ཕེ་ཨ། དགོན་པའི་གནས་ཡིག་རེད་དེ། ཁོང་ཟེར་དུ་བ་ད་དེ་རེད་ལ་དེ། ད་དེ་ངས་ད་འདི་ལབ་སོང་ང་། སྤྱན་དང་རྭ་ཅོ་དང་དེ་ཚོ་འདུག་སེ་འདུག་སེ་རེད་ཟེར་ལབ་སོང་ང་། ཕྱི་ལོགས་ནས་ཡིག་དེ་ཆ་ཚང་བཏོན་སོང་ང་། འཇིགས་བྱེད་ཀྱི་ལྗགས་རང་ཤོར་བ་དེ་དེ་རེད། རྡོ་རྗེ་འཇིགས་བྱེད་ཀྱི་ལྕེ་ལེ། ཨོ་ད་དེའི་འོག་ལ་ཕར་འཛུལ་ན་ང་ཚོ་མཆོག་ཐུན་མོང་དངོས་གྲུབ་བརྙེས་ཀྱི་ཡོད་གསུངས་རེད། ད་སྔོན་མ་རྗེ་རིན་པོ་ཆེ་བཞུགས་ས་རང་དེ་ད་དེ་ན་རེད། རྗེ་རིན་པོ་ཆེ་མཚམས་བཞུགས་ས། འཇིགས་བྱེད་མཚམས་བཞུགས་ས། རྗེ་རིན་པོ་ཆེ་ཞལ་དེ་དུས་སུ་མར་བཏོན་བཞུགས་གནང་གི་ཡིན་གསུངས་པ་རེད། ད་འདི་དུས་དེ་སྒྲུབ་ཕུག་དེ་འདྲའི་ཁང་པ་ཡོད་མ་རེད། དེ་རྡོ་དེ་འདྲའི་ཅིག་ར་བ་ཡིན་ཟེར། རྡོ་དེ་འདྲ་གི་ཡོད་མ་དེ་མེད་གསུངས་པ་རེད། གཞུག་གུ་དེ་ལྷ་ཁང་དེ་དུས་སུ་ཚོས་བརྒྱབ་པ་རེད། ད་ད་ལྟ་ང་རང་ཚོ་འོ་ཀ་ལྷ་སྡིངས་ཡག་པོ་ཞེ་པོ་ཅིག་ཆགས་འདུག་ཨ། ལྷ་སྡིངས་སྒྲུབ་ཕུག་དེ་ཚོ་བྱས། ལྷ་སྡིངས་ཀྱི་ལྷ་ཁང་དེ་ཚོ་བྱས། འདི་རྗེས་སོག་གི་ལྷ་ཁང་དེ་ཚོ་བྱས། འོ་ཀ་གླིང་བཞི་བྱས། འོ་ཀ་ཆུང་ལུང་བྱས། དེ་ཚོ་ཚང་མ་འདི་འདྲ་ཡག་པོ་ཆགས་ཡ་དེ་འོ་ཀ་ཆུང་ལུང་དགོན་པའི་ཀྲུའུ་རེན་རྒན་ཕུན་ཚོགས་ལགས་དང་ཁོ་ན་ཚོ་བཀའ་དྲིན་རེད། ཆུང་ལུང་དགོན་པའི་སྐུ་ཞབས་ཁོ་ན་ཚོ་གི་དཀའ་ལས་རྒྱབ་བྱས་བྱས། མང་ཚོགས་ཀྱི་ཞལ་འདེབས་ཕུལ་བྱས་བྱས་འདུག་ཡར་བཞེངས་བཞག་ཆོག་རེད། འོ་ཆུང་ལུང་དགོན་པའི་རིན་པོ་ཆེ་བླ་མ་བློ་བཟང་བརྩོན་འགྲུས་ཐུགས་རྗེ་བཀའ་དྲིན་རེད། བླ་མ་བློ་བཟང་བརྩོན་འགྲུས། བླ་མ་བློ་བཟང་བརྩོན་འགྲུས་ཟེར་གྱི་འདུག་དེ་ཕེབས་དང་། བླ་མ་ཁོང་རེད། དེ་ཚེ་ཚེ་ཕེབས་དང་། རྒན་རང་དེ་ཚེ་ཕེབས་དང་དེ། རྒན་བློ་བཟང་བརྩོན་འགྲུས། འོ་ད་དེ་ཁོང་ཟླ་ཉིན་ཞིང་ལ་ཕེབས་པ་རེད། ང་རང་ཚོ་གནས་བཤད་དེ་ཚོ་རིན་པོ་ཆེ་ཁོང་གིས་ལབ་པ་རེད། འོ་ད་དེ་རྗེ་རིན་པོ་ཆེ་བཞུགས་ས་འོ་དེ་དེ་རེད། དེ་འཇིགས་བྱེད་ཀྱི་ལྗགས་རང་ཤོར་རེད་ལྗགས། རང་སོ་སྨོན་ལམ་ཡག་པོ་བྱ། བཅོམ་ལྡན་རྡོ་རྗེ་འཇིགས་བྱེད་རྭ་ཅན་ནི། ཤེས་བྱ་ཡོངས་སུ་རྫོགས་པའི་སྐུ་མཆོག་མཆོག་དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། འཇམ་པའི་དབྱངས་དང་རྗེ་བཙུན་བླ་མ་ཡི། ཐུགས་ཀར་ཤེས་རབ་སྒྲ་སྒྲའི་འདྲེན་པ་བཞུགས། ཟག་མེད་མཁའ་ནས་ཆོས་ཀྱི་བདུད་རྩི་འཁྲུགས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་ཟེར་རེད། འཇིགས་བྱེད་མཚམས་བཞུགས་ས་འོ་དེ་རེད། རྗེ་བཙུན་འཇམ་དཔལ་ཐུགས་ཀར་ཤེས་རབ་སྒྲ་སྒྲ་རིན་པོ་ཆེ་ཐུགས་ཀ་ལ་ཕོག་ཁོང་གི་སློབ་མ་ལ་འཆི་མེད་ཚེ་ཡི་བདུད་རྩི་ཐོབ་པའི་ལོ་རྒྱུས་ཡོད་རེད་བ། སློབ་མ་ཁ་ཤས་ཁ་བཙུམ་དེ་ནས་བདུད་རྩི་ཁ་ནང་འཛུལ་བ་རེད། སློབ་མ་ཁ་ཤས་ཁ་གདངས་དེ་ནས་བདུད་རྩི་དྲི་མ་ཙམ་བྱུང་བ་རེད། སློབ་མ་ཁ་ཤས་གཟུགས་པོ་བག་ཡངས་དེ་འདྲ་བྱུང་བ་རེད་ཟེར་འདུག་བ། སློབ་མ་སོ་སོའི་ལས་དང་དེ་ནས་དེ་འདྲ་བྱུང་བ་རེད་ཟེར་ལོ་རྒྱུས་འདུག་བ། རྣམ་ཐར་ནང་འོ་དེ་དེ་ན་རེད། ཨ་ནི་ནས་འཛིན་གྱི་བྱམས་པ་ཞིག་གསོ་ཚེ་འཇམ་དཔལ་ལུང་བསྟན་ནི་འཛིན་གྱི་བྱམས་པ་ཞིག་གསོ་དེ་འདུག་སེ་གནང་བ་རེད། ད་ནི་འོ་དེ་ན་དེ་ཡོད་རེད། རྗེ་རིན་པོ་ཆེ་གི་སློབ་མ་ད་ལྟ་མདུང་རྩེ་གྲགས་པ་རྒྱལ་མཚན་ཡོད་རེད་བ། ཁོང་གི་སྒྲུབ་ཕུག་དེ་འོ་དེ་གཤམ་དུ་མཇལ་རྒྱུ་བ་རེད། དེ་འོ་དེ་ན་མར་མཇལ་རྒྱུ་རེད་གཤམ་དེ་ན། འོ་ད་དེ་འདྲ་ཡོད་རེད། ད་དེའི་ཕར་ཚུར་དེ་ན་ནི་དྭགས་པོ་ལྷ་རྗེ་གི་མེ་ལོང་ཕུག་སུ་སྒྲུབ་ཕུག་དེ་དེའི་ཕར་ཚུར་དེ་མཇལ་རྒྱུ་བ་རེད། དྭགས་པོ་ལྷ་རྗེ་དེ་ཕར་ཕྱོགས་དེ་ན་བཞུགས་པའི་ཁ་ལ་ཨ་ནི་ཁོ་རང་སྨན་ཁུང་དེ་དེ་ནས་མགུ་ལ་རིལ་སོང་རེད། ཨ་ནི་མགུ་ལ་རིལ་འགྲོ་དུས་སྨན་ཁུང་དེ་འོ་དེ་མར་རིལ་བྱས་བྱས་དེའི་གཤམ་དེ་ན་དགོན་པ་བྱོན་རེད། མེ་ལོང་དགོན་ཟེར། འོ་དེ་དྭགས་པོ་ལྷ་རྗེ་ཁོང་སྨན་གཞུང་དང་དེ་ཚོ་ཆ་ཚང་མཇལ་རྒྱུ་བ་རེད། མེ་ལོང་དགོན་ཟེར་འདུག་སེ་ཕྱག་བཏབ་པ་རེད། དེ་གཙོ་བོ་དེ་ག་རེ་རེད་ཟེར་ན་ད་རྗེ་རིན་པོ་ཆེ་གི་གནས་ཀྱི་འཇིགས་བྱེད་བྲག་ཕུག་གི་གནས་རེད། ད་ཁ་ཤས་ཀྱི་འདྲ་མ་འདྲ་དེ་འདྲ་ཕེབས་པའི་སུ་ར་དེ་འདྲ་ཅན་ཅིག་དུ་བ་ལ་ཐང་པ་མ་བྱུང་བ་དེ་འདྲ་བྱུང་བ་ཡིན་ན། དུ་བ་ལ་ཁྲིད་ཡོང་ཡིན་ན། ད་དེ་འདྲ་ཡང་ན་ཚ་དེ་འདྲ་དེ་འདྲ་མང་པོ་དྲག་འགྲོ་ཡོད་རེད། ཨོ་ད་དེ་འདྲ་དེ་འདྲ་རེད་ཤག་དང་པོ་ཁྱེད་རང་ཚོ་ཕེབས་ན་ལྷ་སྡིངས་ལ་ཕེབས། ལྷ་སྡིངས་མཇལ། ཨ་ནི་རྗེས་སོ་ལ་ཕེབས་ན། སྔོན་མ་རྗེ་རིན་པོ་ཆེ་སྔོན་མ་དེ་འཇིགས་བྱེད་བསྙེན་པ་ཞུ་དུས་དེ་དུས་རྗེ་རིན་པོ་ཆེ་དེ་རེད། དགུང་ལོ་དེ་རེད་36་བྱས། 37། འོ་དེ་འདྲ་ལ་ད་དེ་བཞུགས་གནང་བ་རེད། ཨ་ནི་རྗེ་རིན་པོ་ཆེ་རྗེས་སུ་འཛིན་གྱི་བྱམས་པ་ཞིག་གསོ་བྱེད་དུས་37་རེད། 37་རེད་ཟེར་འཛིན་གྱི་བྱམས་པ་ཞིག་གསོ་བྱེད་དེ་རྒན་སྙན་གྲགས་རིན་པོ་ཆེ་གསུང་རྒྱུན་ལ་གསུངས་པ་རེད། 38་ལ་འཛིན་གྱི་བྱམས་པ་ཞིག་གསོ་བྱེད་རེད་ཟེར་དེ་རྒན་འཇམ་དཔལ་བློ་ཤེས་ལ་རྒན་དམ་པ་དེས་གསུངས་པ་རེད། འོ་དེ་འདྲ་རེད། ད་ཁོ་ན་གཉིས་ཀྱང་ལ་གསུང་ལ་བཞག་རེད་མ་གཏོགས་ཡོད་མ་རེད་བ། ད་རྗེ་རིན་པོ་ཆེ་བཞུགས་ས་ལྟེ་བ་དེ་དེ་རེད་ལ། ཁྱེད་རང་ཚོ་སྨོན་ལམ་ཡག་པོ་རྒྱོབ་རོགས། དེ་བྲག་དེ་རྩ་ཆེན་པོ་ཞེ་དྲག་རེད། ཁ་ཤས་ཀྱིས་དེ་ག་ནས་བརྐོ་བ་ལ་སོགས་པ་དང་དེ་འདྲ་འདྲ་མ་འདྲ་གནང་གི་འདུག་ང་ཚོ་བརྐོ་མ་གནང་རོགས་གྱིས་ཟེར་བ་ཞུ་གི་ཡིན། གནས་རི་ལྟ་བ་ལ་མཇལ་ཁ་ཕེབས་ནས་གནས་མཇལ་བ་ལ་ང་ཚོ་གསང་རྒྱ་མེད། གནས་ཁྱེད་རང་ཚོ་མཇལ་ན་འགྲིག་རེད། ཁྱེད་རང་ཚོ་སུ་ཕེབས་ནའི་འགྲིག་རེད། འོ་དེ་འདྲ་རེད། ཡིན་ན་གནས་རི་དེ་ལ་ཨ་ནི་རླུང་རྟ་གང་བྱུང་མང་བྱུང་མ་བཏགས་རོགས་གྱིས་ཟེར་བ་ཞུ་གི་ཡིན། གནས་དེ་བ་ལ་ཡོང་ནས་གནས་ལམ་ཡིན་ནི་རེད། གནས་ལ་ཡིན་ནི་རེད། གད་སྙིགས་གང་བྱུང་མང་བྱུང་མ་གཡུག་རོགས་གནང་ཟེར་བ་ཞུ་གི་ཡིན། ཁོར་ཡུག་སྲུང་སྐྱོབ་གནང་རོགས་གནང་ཟེར་ཞུ་གི་ཡིན། དགེ་ལུགས་ཀྱི་གནས་ཡིན་ནི་རེད། རྙིང་མའི་གནས་ཡིན་ནི་རེད། ས་སྐྱ་གནས་རེད། བཀའ་བརྒྱུད་གནས་རེད། བཀའ་གདམས་གནས་ཡིན་ནི་རེད། ང་རང་ཚོ་རྒྱལ་བ་སྲས་དང་བཅས་པའི་གནས་ག་འདྲ་ཅིག་ཡིན་ན་དེ་ལ་ཁོར་ཡུག་དེ་ལ་སྲུང་སྐྱོབ་གནང་། གནས་དེ་ལ་སྲུང་སྐྱོབ་ཡག་པོ་གནང་། བླ་མ་དེ་ཚོ་ལ་དད་པ་ཡག་པོ་གནང་། དེ་འདྲ་བྱེད་རོགས་གྱིས་ཟེར་བ་ཞུ་གི་ཡིན། ཨེ་རེད་མེད་རེད་རེད་ཟེར་མ་ལབ་རོགས་གནང་། ད་དེ་རྗེ་རིན་པོ་ཆེ་འཇིགས་བྱེད་ཀྱི་མཚམས་ཞུ་དུས་འཇིགས་བྱེད་དྲག་པོ་དེ་དེ་རེད། བྱད་ཟོར་ཕུག་ཟེར་ཏེ་འཇིགས་བྱེད་ཀྱི་འཇའ་རང་ཞུ་རེད། འཇའ་ད་ད་ལྟ་མང་པོ་ཅིག་ཧ་གོ་མི་འདུག་ཨ། འདུག་ཟེར་གྱི་དེ་མ་ཚོ་ཁྱེད་རང་ཚོ་ཞུས་པ་ཡིན། ནོར་བ་དང་འཁྲུལ་བ་དེ་འདྲ་ཡིན་ན་ཡང་ཁྱེད་རང་ཚོ་བཀའ་སློབ་གནང་རོགས་གྱིས་ཟེར་བ་ཞུ་གི་ཡིན། ཐུགས་རྗེ་ཆེ། ད་ཡིན། Thanks for watching.